དེ་ནས་དོ་དགོང་འདི་ན་བར་དོའི་སྐབས་ཀྱི་ཏོག་ཙམ་ཅིག་བཤད་ན་ཟེར་གྱི་འདུག་དེ་མ་ཏོག་ཙམ་བཤད་ཀྱི་ཡིན། དེ་ནས་གཞན་ཡང་བར་དོ། ཡར་སངས་རྒྱས་ཀྱི་གོ་འཕང་ཚུལ་བཞིན་དུ་སྒྲུབ་མ་ཐུབ་པ། བར་དོ་དེ་ན་ཁམས་གསུམ་འགྲོ་བ་རིགས་དྲུག་ནས་འཁོར་ཞིང་འཁྱམས་འདུག་པ། རང་གཞན་སེམས་ཅན་ཐམས་ཅད་ཀྱི་ད་ལྟ་གནས་གཞི་མ་འདི་ལ་དེ་བར་དོ་ཟེར་གྱི་ཡོད་རེད། ག་རེ་ཡིན་ན་གནས་ལ་གཏན་མ་འཁེལ་བ་ཞིག་འདུག་ཡོད་རེད་བ། དེ་གི་དེ་བར་དོ་ཟེར་གྱི་དེ་རྩ་དེ་རེད། གཞན་དབང་གི་ད་ལྟ་ང་ཚོས་ཆོས་ཕྱོགས་ནས་སྐད་ཆ་བཤད་དུས། སྐྱེ་བ་སྔ་ཕྱི་ཟེར། ལས་རྒྱུ་འབྲས་ཟེར། དེ་ཉིད་ངོས་འཛིན་པ་ཅིག་གིས་ནི་དེ་ན་ཡོང་གི་ཡོད་རེད། སྐྱེ་བ་སྔ་ཕྱི་ངོས་ལེན་མི་བྱེད་མཁན་མི་ནང་ནས་དེ་བར་དོ་མེད་ཡིན་ས་རེད། ཡིན་ན་བར་དོ་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་གི་མེད་འགྲོ་གི་མ་རེད། ག་རེ་ཟེར་ན་སེམས་ཅན་རང་རང་སོ་སོ་གི་ལས་སྣང་གིས་གྲུབ་པ་ཅིག་རེད་མ་གཏོགས་འདི་གཅིག་གིས་བཟོས་དགོས་པ་ཅིག་མ་རེད། འཁོར་བ་ངན་སོང་ཟེར་འདུག་ཡ་དེ་མོ་སྡིག་པའི་སྟོབས་ཀྱིས་ཐམས་ཅད་ཀྱིས་སྣང་གི་ཡོད་རེད་མ་གཏོགས་དེ་གཞན་གང་ཡང་མ་རེད། ཐར་པ་མཐར་ཐུག་གི་བདེ་བ་ཟེར་ཐར་པ་ཟེར་འདུག་ཡ་དེ་མོ་སེམས་ཅན་ཐམས་ཅད་རང་སོ་སོ་བསོད་ནམས་ཀྱི་བཟང་པོའི་སྟོབས་ཀྱིས་དེ་བྱུང་ཡོད་རེད། དེ་ནི་ད་ལྟ་ང་རང་ཚོ་འཇིག་རྟེན་ཁམས་འདི་ན་གནས་འདུག་པའི་དུས་སྐབས་འདི་ལ་ད་རང་བཞིན་གྱི་བར་དོ་འདྲ་པོ་དེ་འདི་རེད། ག་རེ་ཟེར་གི་རེད། ད་ལྟ་མི་ལུས་ཐོབ་ནས་སང་ཉིན་མ་ཤི་བར་གྱི་དུས་ཚོད་དེ་རེད། དེ་ལ་དེ་ནས་ཆོས་ཕྱོགས་ལ་བསམ་བློ་གཏོང་ན་འདིའི་དུས་ཚོད་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཡིན་ཟེར་གི་རེད། ག་རེ་ཟེར་ན། འཇིག་རྟེན་འདི་ན་འདུག་པའི་དུས་སྐབས་སུ། ལས་དགེ་བ་བྱས་ན་འདྲ་མི་དགེ་བ་བྱས་ན་འདྲ། དེའི་འབྲས་བུ་དེ་སྔ་ཕྱི་བར་དུ་རང་རང་སོ་སོ་གིས་མྱོང་ཡ་རེད་མ་གཏོགས་དེ་ལས་ལམ་ཁ་གཉིས་པ་ཡོད་མ་རེད། ང་ཚོས་སྔོན་གནས་རྗེས་དྲན་འདྲ་བོ། དེ་འདྲའི་ཅིག་ཤེས་པ་མངོན་ཤེས་འདྲ་བོ་མེད་སོང་པ་དེ་གིས་ཧ་མ་གོ་རེད་མ་གཏོགས། ང་ཚོའི་སྐྱེ་བ་འདི་ལ་ཐོག་མ་ག་འདྲའི་རེད། ག་དུས་དུ་ཡོང་པ་རེད། ལུས་ག་ཚོད་བླངས་ཡོད་རེད། མ་ཤེས་པ་ཞིག་རེད་མ་གཏོགས་སྐྱེ་བ་ཐོག་མེད་རྩ་རེད་པ། བསྐལ་པ་གྲངས་མེད་པ་དེ་ལ་བསྐལ་པ་རེ་རེ་ལའང་སྐྱེ་བ་དུང་ཕྱུར་གྲངས་མེད་དེ་འདྲའི་བླངས་ཡོད་རེད། དེ་འདྲའི་བྱས་པའི་བསྐལ་པ་གྲངས་མེད་པ་ཅིག་གིས་ནི་ད་ལྟ་བར་དུ་འཁོར་བ་དེ་ལ་འཁྱམས་བསྡད་ཡོད་རེད། དེའི་བར་ལ་དགེ་མི་དགེ་སྣ་ཚོགས་ཀྱི་ལས་ཀྱིས་འགྲོ་བ་རིགས་དྲུག་སོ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 ་ལས་འགྲོ་དྲུག་ལས་སྣང་ལས། ད་སྔ་བར་དུ་སྐྱེ་དང་སྐྱེ་བཞིན་པ་ཅིག་རེད། ཡིན་ན་ཡང་སྐྱེ་བ་སྔ་ཕྱི་མ་ཤེས་ཚར་དུས་ག་རེ་ཡིན་ན་གཞན་དུ་ཆོག་པ་འདྲ་ཅིག་ག་རེ་ཡིན་ན་ཆོག་པ་འདྲ་ཅིག་དེ་ཐམས་ཅད་ཅིག་མཐོང་གི་ཡོད་རེད། དངོས་གནས་ཧ་གོ་ངེས་ཅིག་ཡིན་ན་ང་ཚོ་ལྷོད་ལྷོད་ཅིག་འདུག་མི་ཤེས་པ་ཅིག་མཐོང་གི་རེད། ཆོས་ནང་གསུངས་ཡོད་རེད། ང་ཚོའི་འཇིག་རྟེན་ཁམས་འདི་ན་ལུས་ལེན་པ་དང་དེ་ཅིག་ལུས་ལེན་ཚད་དེ་མེད་པ་མ་རེད། ལྷག་ཏུ་ཡོད་ངེས་ཅིག་ཡིན་ན། འཛམ་བུ་གླིང་འདིར་མི་ཤོང་བ་ཙམ་གྱི་ལུས་ཅིག་བླངས་ཡོད་གསུངས་རེད། དེ་བཞིན་དུ། ཟ་ཡ་མ་རག་གྱོན་ཡ་མ་རག་གཉེན་དང་ཉེ་འབྲེལ། བུ་དང་བུ་མོ་ལ་སོགས་པ་དེ་རྣམས་ཀྱི་དོན་དུ། སྡུག་བསྔལ་གྱི་ངུས་བཞག་པའི་མཆི་མ་དེ་བསགས་ན་མཐའ་ཡི་རྒྱ་མཚོ་ལས་ཀྱང་དེ་ཟད་རྒྱུ་མེད་ངེས་ཅིག་ལྷག་ཏུ་ཡོད་ན་མཐའ་ཡི་རྒྱ་མཚོ་ལས་ཀྱང་ཆེ་ཡོད་གསུངས་རེད། ཡིན་ནའང་ད་ལྟ་ང་ཚོས་བསམ་བཞག་དེ་དེ་ག་འདྲས་ཡིན་ན་བསམ་ངེས་འདྲ་ཅིག་རེད་མ་གཏོགས་དེ་དངོས་གནས་རེད་བསམ་ངེས་འདྲ་སུས་དྲན་ཐུབ་ཀྱི་མ་རེད། དེ་འདྲའི་ཅིག་ཕྱིར་ལུས་ལེན་བཞིན་ཡང་ནས་ཡང་དུ་འཁོར་བ་འདི་ལས་འཁོར་གྱི་རེད་མ་གཏོགས་འཁོར་བ་འདི་ལས་ཕ་རོལ་ནས་ང་ཚོ་ད་ལྟ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་ལྟ་སྐྱེ་གནས་ཀྱི་བར་དོ་འདི་ལ་ད་མ་འོངས་པ་ནས་སྡུག་བསྔལ་མྱོང་མི་དགོས་པ་ཞིག་བསམ་བློ་གཏོང་ཡ་དེ་གལ་ཆེ་ཤོས་ཅིག་བརྩི་གི་ཡོད་རེད། ད་སྔ་ཕན་ཆོད་ཚེ་རབས་ཐོག་མ་མེད་པ་དག་གི་བར་དུ་ང་རང་ཚོ་གིས་རང་རང་སོ་སོ་གི་དགེ་ཕན། རང་རང་སོ་སོ་ཚེ་རིང་ཡང་ནད་མེད་པ། བུ་དང་བུ་མོ་ལ་སོགས་པ་ཐམས་ཅད་ཡག་པོ་ཡོང་བ། གཉེན་དང་ཉེ་འབྲེལ་ཐམས་ཅད་ཡག་པོ་ཡོང་བ། རང་དོན་གྱི་བསམ་བློ་ཁོ་ན་བཏང་ནས་ཁམས་གསུམ་འཁོར་བ་འདི་ལ་འཁྱམས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་སྐྱེ་གནས་རང་བཞིན་བར་དོ་འདིའི་སྐབས་སུ་ང་ཚོས་ དོན་སྒྲུབ་དགོས་ཡ་དེ་ད་ཡོང་ནས་འཁོར་བ་ལ་འཁྱམས་མ་དགོས་པ་ཅིག་བསམ་བློ་གཏོང་ཡ་དེ་གལ་ཆེ་ཤོས་ཅིག་རེད། ཤེས་ཡོན་བར་དོ་བཤད་བཞག་ལ་དེ་གི་དེ་ལ་དཀའ་ངལ་མང་པོ་ཅིག་དང་སྡུག་བསྔལ་མང་པོ་ཅིག་རེད་མ་གཏོགས་དེ་ལས་དགེ་མཚན་ཟེར་ནས་གལ་ཆེ་མཐོང་གི་མི་འདུག་དེ་ཡིན་དུས་བར་དོ་གི་གནས་ཚུལ་ཐོས་ནས་རང་སོ་སོ་གི་སྡུག་བསྔལ་ལས་བྲལ་ཐབས་ཀྱི་བསམ་བློ་གཏོང་རྒྱུ་དེ་གལ་ཆེ་བ་རེད་བ། ཡིན་ན་ཡང་ང་ཚོ་འཇིག་རྟེན་པ་འཁོར་བ་ན་གནས་པའི་མི་རྣམས་བློ་ཐེ་ཚོམ་དང་ལྡན་པ་ཤ་སྟག་ཅིག་དང་ཡིད་ཆེས་ཡོད་པ་ཅིག་མེད་པ་ཡིན་དུས་དཀའ་ངལ་ཡོད་རེད། བླ་མ་ཚོ་ཡིན་ན་འདྲ། མཁས་པ་ཚོ་གི་ཡིན་ན་འདྲ། དཔེ་ཆ་ནང་ནས་གཞུང་ནས་ཡིན་ན་འདྲ། ལོ་རྒྱུས་དཔེ་མང་པོ་ཅིག་ཡོད་རེད། ཡིན་ན་ཡང་དེ་ལ་ཨོ་དེ་འདྲ་དེ་འདྲ་འདུག་བསམ་པ་ཅིག་རེད་མ་གཏོགས་དེ་གི་ཉམས་མྱོང་བསགས་ནས་རང་ལ་རང་གཞན་ལ་ཕན་ཐོགས་ཡོད་པ་ཅིག་དཔེ་ཉུང་ཉུང་རེད་པ། བར་དོའི་གནས་ཚུལ་འདྲ་མང་པོ་ཅིག་ཐོས་ན་ཨོ་དེ་འདྲ་ཅིག་འདུག་བསམ་པ་ཅིག་རེད་མ་གཏོགས་རང་གི་འཁོར་བའི་སྡུག་བསྔལ་ལས་གྲོལ་ཐུབ་པ་བསམ་བློ་གཏོང་མཁན་དེ་དཔེ་དཀོན་པོ་རེད་པ། གང་བཤད་བཞག་པ་དེ་དེ་ཡིན་ན་ཅི་ཞིག་མིན་ན་ཅི་ཞིག་བསམ་པའི་ཐེ་ཚོམ་ལ་མ་གོང་ཡ་ཟ་གི་རེད། དེ་འདྲའི་བཟོ་དུས་ཅི་བྱས་ཏེ་སྒྲུང་གཏམ་འདྲ་ཅིག་རེད། ཅི་ཁྱད་མཚར་པོ་འདྲ་ཅིག་ཡོད་ཀྱི་རེད། ཅི་བྱས་ན་དགའ་རོགས་དེ་ག་ཚོད་རེད། ཡིན་ན་ཡང་གང་ཡིན་ན་ཡིན། གང་ད་ལྟ་ཤེས་ལྡན་གྱི་སྐབས་འདི་ལ་དེ་ནས་རང་གི་དགེ་བའི་ཕྱོགས་ཐམས་ཅད་ཀྱི་གོང་དང་ག་ཚོད་ཡིན་ན་སྒྲུབ་ཐུབ་པ་ཅིག་དང་། སྡིག་པའི་ཕྱོགས་དེ་ག་ཚོད་ཡིན་ན་སྤོང་ཐུབ་པ་བྱེད་ཡ་དེ་ཤེས་ལྡན་བར་དོ་གི་སྐབས་ཀྱི་གལ་ཆེ་ཤོས་དེ་ལས་ཀ་དེ་རེད། ང་རང་ཚོ་མཐོ་དམན་དྲག་ཞན་དཔལ་འབྱོར་ཡོད་མི་མེད་མི་སུ་ཡིན་ན་ཡང་། སྡུག་བསྔལ་འདོད་མཁན་སུ་ཡོད་མ་རེད། བདེ་བ་འདོད་མཁན་གང་དུ་ཡོད། དེ་ཡིན་དུས་གཙོ་བོ་ཆོས་སྒྲུབ་ཡ་དེ་གལ་ཆེན་པོ་ཅིག་རེད། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ཡ་དེ་གལ་ཆེ་ཤོས་ཅིག་རེད། ནང་པའི་ཆོས་དེ་མཁས་འདོད་བྱས་ནས་བཤད་བཞག་པ་ཅིག་དང་། དྲང་འདོད་ཅིག་གཏམ་སྒྲོག་བཞག་པ་ཅིག་གང་ཡང་མ་རེད། སངས་རྒྱས་ཀྱིས་གསུངས་ནས་བཟུང་སྟེ་སེམས་ཅན་ཐམས་ཅད་ཀྱི་ལ་སྙིང་རྗེ་བཟོད་གླགས་མེད་པ་ཅིག་སྐྱེས་ནས་ཆོས་དེ་གསུངས་ཡོད་རེད། རང་རང་སོ་སོ་ལ་བྱང་ཆུབ་སེམས་དེ་ཡང་དག་པ་ཅིག་ཡོད་ན་ཐར་པའི་ལམ་འགྲོ་ཡ་ཅིག་དང་། རང་སོ་སོ་རྒྱུད་ལ་བྱང་ཆུབ་སེམས་དེ་ཡག་པོ་ཤུགས་ཆེན་པོ་མེད་ན་དེ་ཐར་པའི་ལམ་འགག་འདི་ཡོད་པ་གསུངས་ཡོད་རེད། བྱང་ཆུབ་སེམས་ཟེར་ཡ་དེ་ལ་ཉེ་རིང་ཕྱོགས་རིས་རྩ་ནས་མེད་པ་ཅིག་རེད། མི་ཡི་ལུས་རྟེན་ཡིན་ན་འདྲ། ལྷ་ཡི་ལུས་རྟེན་ཡིན་ན་འདྲ། སེམས་ཅན་དུད་འགྲོ་ཐ་ན་འབུ་གྲོག་མ་ཅི་ཅི་སེམས་ཀྱི་ཡོད་དོ་ཅོག་ཐམས་ཅད་ཀྱི་སེམས་ཅན་གྱི་ཁམས་ཅིག་རེད། དེ་ཡིན་དུས་ཐམས་ཅད་ཀྱིས་ཆོས་ནང་གསུངས་ཡ་ལས་རང་གི་ཕ་མ་བྱས་པ་ཤ་སྟག་ཡིན་གསུངས་ཡོད་རེད། དེ་ག་རེ་ཟེར་ན། བསྐལ་པ་གྲངས་མེད་ནས་གྲངས་མེད་ཐོག་མེད་ནས་ཐོག་མེད་ཀྱི་བར་དུ་འཁོར་བ་ནང་ལ་འཁྱམས་ནས་ལུས་བླངས་ཡོད་པ་ཅིག་རེད། ལུས་བླངས་དུས་སྐྱེ་གནས་བཞི་གི་ནང་ནས་སྐྱེ་གནས་གསུམ་དེ་ཕལ་ཆེར་ཕ་མ་ལ་ཤུགས་ཆེ་བ་བསྟེན་དགོས་པ་ཤ་སྟག་ཅིག་རེད། འོ་དེ་ཡིན་དུས་ཕ་མ་བྱེད་པའི་དུས་སྐབས་སུ། སེམས་ཅན་སུ་དང་སུ་ཡིན་ནའང་རང་གི་བུ་ལ་ག་ཚད་བརྩེ་བ་ཆེན་པོ་ཅིག་ཡོད་རེད་དེ་ཧ་གོ་གི་རེད་པ། ད་ལྟ་ང་གི་ཕ་མ་དེ་དྲིན་ང་གི་མ་དེ་དྲིན་ཆེན་པོ་མིན་བསམ་མཁན་ཡོད་རེད་འཇིག་རྟེན་ཁམས་ན། མ་དྲིན་ཆེན་པོ་མེད་ན་རང་གི་གཟུགས་པོ་དེ་ག་ནས་རག་སོང་། གཟུགས་པོ་ནི་ཡོད་པ་ཅིག་གིས་འཇིག་རྟེན་གྱི་ཁམས་ཀྱི་དཔལ་འབྱོར་བདེ་སྐྱིད་ལོངས་སྤྱོད་ཐམས་ཅད་འདི་ལས་ཀྱི་རྐྱེན་གྱིས་ཐོབ་ཀྱི་ཡོད་རེད་མ་གཏོགས་གཟུགས་པོ་ནི་མེད་ན་ཐོབ་ཡ་གང་ཡང་མ་རེད། དེ་ཡིན་དུས། ཕ་མ་དྲིན་ཆེན་པོ་ཡིན་བསམ་ན་འདྲ། མེད་ན་མེད་བསམ་ན་འདྲ། དོན་དུ་དྲིན་ཆེན་པོ་བཀའ་དྲིན་ཆེན་པོ་རེད་པ། ད་ལྟ་འཇིག་རྟེན་ཁམས་ནས་རང་སོ་སོ་སྟོབས་ལོངས་སྤྱོད་ཆེན་པོ་ཡིན་ཟེར་མི་དེ་གཟུགས་པོ་དེ་མ་གཅིག་བཀའ་དྲིན་གྱིས་འོང་ཡོད་རེད། ཤེས་ཡོན་དཔལ་འབྱོར་ཆེན་པོ་ཡོད་བསམ་མི་དེ་མ་དེ་དྲིན་གྱིས་བྱུང་ཡོད་རེད། གང་བྱུང་བ་དེ་རང་གི་གཟུགས་པོ་འདི་ལ་གང་བྱུང་བ་དེ་ཕ་མའི་བཀའ་དྲིན་རེད། ཕ་མ་གྱི་ཁོག་པ་ནས་རང་གི་རྣམ་ཤེས་དེ་ཞུགས་པའི་དུས་སྐབས་སུ་ཡིན་ནའང་འབྲེལ་བ་ཡོད་པ་ཅིག་དེ་ཡོང་ཐུབ་ཀྱི་ཡོད་རེད་མ་གཏོགས། བར་དོའི་སྐབས་ཀྱི་རྣམ་ཤེས་དེ་ལ་རྡུལ་ནང་གི་ཚུར་འདུག་གི་ཡོད་རེད། ཡིན་ནའང་དེའི་ནང་ལས་ཡོད་པ་དེ་དམིགས་བསལ་དམིགས་བསལ་གྱི་དེ་ཐོབ་ཀྱི་ཡོད་རེད། ཕར་ངོ་ཕར་མ་ཤེས་ཚུར་ངོ་ཚུར་མ་ཤེས་པའི་རྣམ་ཤེས་ཀྱི་བར་མ་གྱི་ཁོག་པ་ནང་ཞུགས་ཀྱི་ཡོད་རེད་པ། མ་གྱི་ཁོག་པ་ནང་ཞུགས་ཚར་དུས་ང་ལ་བུ་ཆགས་སོང་མ་དགའ་སྤྲོ་དཔེ་བཟོ་གི་ཡོད་རེད། ཟླ་དགུ་ངོ་བཅུ་མ་གྱི་ཁོག་པ་ནང་བཙུགས་ནས་མ་གྱི་ལུས་ཀྱི་སྟོབས་ཡོངས་སུ་རྫོགས་པ་ཟེར་སྟངས་འབོར་ཆེ་བ་དེ་སྤུ་གུ་ཡར་ལུས་སྐྱེས་པའི་ཚུལ་དུ་སྤྲད་དགོས་ཀྱི་ཡོད་པ། སྤུ་གུ་མ་སྐྱེ་བའི་གནས་སྐབས་སུ་ཕ་མ་མ་ལ་དཀའ་ངལ་ག་ཚོད་ཅིག་ཡོད། མ་སྐྱེས་ཚར་བའི་གནས་སྐབས་སུ་མ་དེ་གིས་རང་གི་སྙིང་ནང་གི་སྤུ་གུ་དེ་ལ་བརྩེ་བ་བྱེད་ཀྱི་རེད་མ་གཏོགས་གཞན་དག་ཡོད་མ་རེད་པ། བུ་དེ་གི་ཆེད་དུ་མ་རང་གི་སྲོག་བློས་གཏོང་དགོས་ན་གཏོང་གི་ཡོད་པ་རེད་མ་གི། གཞན་དག་ང་ཚོ་མི་ཕར་ཞོག་ དུད་འགྲོ་རྣམས་ལ་ལྟོས་དང་། སྟག་གཟིག་ལ་སོགས་པ་དུད་འགྲོ་ཐམས་ཅད་ལྟོས་དང་། རང་གི་བུ་ལ་ག་ཚད་ཅིག་སྲུང་སྐྱོབ་བཟོ་གི་འདུག་བུ་ཐམས་ཅད་གཞན་གྱིས་གནོད་པ་བྱེད་འོང་དུས་མ་གིས་རང་སོ་སོ་སྲོག་བློས་གཏོང་ལས་ག་ཚད་ཀྱི་བར་དེ་བཟོ་གི་ཡོད། སྲུང་སྐྱོབ་བྱེད་ཀྱི་ཡོད། བུ་དེའི་དོན་དུ་མ་ཤི་འགྲོ་མཁན་མང་པོ་འདུག་ཨ། དེ་འདྲ་གི་མ་གི་བུ་ལ་བརྩེ་བ་བྱེད་དགོས་པ་ཅན་གྱི་ཡོད་རེད་ཀྱི་ཡོད་རེད། དེ་ཡིན་དུས་ཕ་མ་ཟེར་བ་དེ་དཔེ་བཀའ་དྲིན་ཆེན་པོ་རེད། ཡིན་དུས་ཆོས་ཀྱི་རྩ་བ་དེ་གཞན་ཕན་བྱང་ཆུབ་སེམས་དེ་རེད། བྱང་ཆུབ་སེམས་སྒོམ་སའི་ཡུལ་དེ་རང་གི་རྩ་བའི་མ་དེ་ཐོག་མར་བཞག་གི་རེད། གཙོ་བོ་རང་གི་མ་ཟེར་བྱས་ནས་དེ་ལས་བརྟེན་པའི་སེམས་ཅན་གྱི་ཁམས་ཡོངས་སུ་རྫོགས་པ་དེ་བྱང་ཆུབ་སེམས་དེ་སྒོམ་གི་རེད། དེ་འདྲའི་མ་བཟོ་ན་ང་བྱང་ཆུབ་སེམས་བཤད་ཀྱི་ཡོད། སེམས་ཅན་དོན་བསམ་བློ་གཏོང་གི་ཡོད་ཟེར་རེད་ཀྱི། སྙིང་རྗེ་རྒྱ་འབྱམས་སུ་འགྲོ་ལས་ཕན་མི་ཐོགས་གསུངས་རེད། ག་རེ་ཟེར་ན། ཚེ་རབས་ཐོག་མེད་ནས་ལུས་མ་བླངས་པ་བསམ་པ་ཅིག་མ་གཏོགས་གྲངས་མེད་པ་ཅིག་བླངས་ཡོད་རེད། དེའི་ཚེ་དེ་རང་འདོད་ཏག་ཏག་བྱས་རེད་མ་གཏོགས་གཞན་ཕན་བསམ་བློ་གཏོང་མ་ཐུབ་པ་རེད། ད་ལྟའི་ང་ཚོའི་ལུས་ཁམས་འདི་ལ་ཡང་རང་འདོད་དེ་གཙོ་བོ་རེད་མ་གཏོགས་གཞན་ཕན་བསམ་བློ་གཏོང་ཡ་དཔེ་ཉུང་ཉུང་འདུག་དེ་འདྲའི་བྱས་ན་ཡང་ནས་ཡང་དུ་འཁོར་བ་ལས་འཁོར་འགྲོ་བ་ཅིག་རེད་མ་གཏོགས་འཁོར་བ་ཞིག་ཕྱི་ལོགས་ལ་ཕར་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་མཐར་ཐུག་གི་བདེ་བ་དེ་ང་ཚོས་ཐོབ་ཀྱི་ཡོད་མ་རེད། དེ་ཡིན་དུས་རང་གི་དོན་དེ་རང་གིས་སྒྲུབ་དགོས་རེད། བྱེད་དུས་ད་ལྟ་གོང་དུ་བཤད་པ་བཞིན་དུ་ད་ལྟ་སྐྱེ་གནས་ཀྱི་བར་དོ་འདིའི་སྐབས་སུ་དེ་ནི་སྒྲུབ་ཡ་དེ་གལ་ཆེ་ཤོས་རེད། ཕལ་ཆེར་གྱི་བཟོ་མི་ཤི་ཚར་དུས་དགེ་རྩ་མང་པོ་ཞིག་བསྒྲུབས་ཡིན་ཟེར་བཤད་ཀྱི་རེད། སྔོན་ནས་འབྲེལ་བ་འདྲ་ཡག་པོ་ཞིག་ཡོད་ན་ཕན་ཐོགས་ཀྱི་རེད་མ་གཏོགས་དེ་མེད་ན་ཕན་ཐོགས་ཡ་དཀའ་ལས་ཁག་པོ་རེད། རང་བཞིན་སྐྱེ་གནས་ཀྱི་བར་དོ་དེ་མ་ཡི་ཁོག་པ་ནས་མར་སྐྱེས་ནས་ཤི་ཁ་མ་རེད་ཀྱི་བར་དེ་རེད། སྐྱེ་གནས་ཀྱི་བར་དོ་རེད། དེ་ནས་འཆི་ཁ་སྡུག་བསྔལ་གྱི་བར་དོ་ཟེར་གྱི་རེད། ག་རེ་ཟེར་ན་རང་ལ་ལུས་ལ་ནད་ཆེན་པོ་ཐེབས། སྨན་བཅོས་ལ་སོགས་པ་ཐབས་ཤེས་ག་རེ་བྱས་ན་དྲག་ཐབས་ཤེས་བཟོ་ཡ་མེད། ནས་དེ་ནི་ད་ཤི་ཡ་ཡིན་མིན་མེད་ཡིན་གྱི་སྐབས་དེ་ཚིག་ཡོད་རེད་བ། ཚེ་ཕྱི་མ་མེད་ན་ཡག་པོ་རེད་ཟེར་དུས། ལས་ཀྱི་ཡོད་ས་ནས་བཟུང་སྟེ་ཚེ་འདི་ནི་དང་སྐྱེ་བ་ཐོག་མེད་ལ་དགེ་མི་དགེ་བསགས་པ་ཐམས་ཅད་ཀྱི་རང་སོ་སོར་སྨིན་གྱི་ཡོད་རེད། ལས་དགེ་སྡིག་བཟོ་མཁན་གྱི་དགེ་ནི་ཤི་ཁ་ནས་སྡུག་བསྔལ་མནར་གཅོད་དེ་འོ་དེ་ཙམ་གྱི་ཆེ་ཆུང་དུ་ཡོད་རེད། ལུས་དེ་ཡར་ཐོག་མར་ཆགས་དུས་ཀྱང་འབྱུང་བ་ལྔ་ལ་བརྟེན་ནས་ཚུར་ཆགས་ཡོད་རེད། ད་ལྟ་ང་རང་ཚོ་གནས་པའི་སྐབས་དེ་རང་འབྱུང་བ་ལྔ་གི་ནི་ཐོག་མ་ཞིག་ལ་གནས་ཡོད་རེད། ཤི་འགྲོ་བའི་གནས་སྐབས་སུ་འབྱུང་ལྔ་དེ་ཕར་བསྡུ་འགྲོ་གི་ཡོད་རེད། དཔེར་ན་ཤི་ར་ཡི་གནས་སྐབས་སུ་ལྟེ་བ་གི་རྩ་འཁོར་ཕར་ཞིག་འགྲོ་བའི་གནས་སྐབས་སུ། དེ་ནས་ས་ཡི་ཁམས་དེ་ཆུ་ལ་ཐིམ་འགྲོ་རེད། དེ་བྱེད་དུས་ལུས་ཀྱི་འདུ་བྱེད་ཀྱི་སྟོབས་ཐམས་ཅད་ཉམས་ནས། རྐང་པའི་གཟུགས་པོ་ཡར་མི་ཐེག་པ་ཅིག་དང་། ལག་པས་སྣོད་ཆས་ལ་སོགས་ཡར་ཟིན་མི་ཐུབ་པ། འོ་དེ་འདྲ་རེད་གི་རེད། གཟུགས་པོ་ཅིག་གདོང་ལས་པགས་པ་ཆག་སོ་ལས་སོ་ཕྲེང་ནག་པོ་ཆག་དེ་འདྲ་ཞིག་རེད་གི་རེད་ཟེར་རེད། དེ་ནས་སྙིང་གའི་རྩ་འདི་ཉམས་ལས་གྲོལ་འགྲོ། ཕར་བྲོས་འགྲོ་གི་རེད། ཆུ་གི་ཁམས་དེ་མེ་ལ་ཐིམ་གི་རེད། དེའི་སྐབས་སུ་ཁ་སྐམ་པ། དེ་ནས་ཁ་ནང་ལ་ཆུ་འབབ་པ་ལ་སོགས་པ། དེ་ནས་གཟུགས་པོ་གི་མདངས་འདྲ་ཐམས་ཅད་མར་ཉམས་འགྲོ་གི་རེད། དེ་ནས་མགྲིན་པའི་རྩ་མདུད་ཐམས་ཅད་ཕར་ད་ཞིག་འགྲོ་གི་ཡོད་རེད། ངག་གི་སྨྲ་བརྗོད་ཡག་པོ་མི་ཐུབ་པ། སྐད་རོ་ཐམས་ཅད་ཀྱི་གསུང་ཡ་ལས་སྐེ་ཡི་རྩེ་མོ་མིག་གིས་མི་མཐོང་གསུང་རེད་དེ། ད་ལྟ་གང་གང་ཞིག་གཙོ་བོ་སྐད་ཐམས་ཅད་ཀྱི་བདེ་མོ་མེད་པ་ཆགས་ནས་འོ་དེ་འདྲ་རེད་གི་རེད། མེ་ཁམས་རླུང་ལ་ཐིམ་ཟེར་རེད། དེ་ནས་གསང་གནས་ཀྱི་རྩ་ཐམས་ཅད་གྲོལ་ཟེར་དུས་ཉམས་མེད་པ་ཆགས་འགྲོ་གི་རེད། དེའི་སྐབས་སུ་སྲིད་པ་ལས་ཀྱི་རླུང་ཉམས་འགྲོ་གི་རེད། དེ་ནས་དབུགས་ཐམས་ཅད་ཀྱི་ཕར་གཏོང་བ་ལ་ཚུར་རྔུབ་མི་ཐུབ་པ་དབུགས་སྣ་ཐུང་རུ་ཐུང་རུ་ཐུང་རུ་འགྲོ་གི་ཡོད་རེད། དེ་ནས་རླུང་གི་ཁམས་དེ་ནམ་མཁའ་ལ་ཐིམ་སོང་རེད། དེ་ནས་ཤེས་པ་ཐམས་ཅད་ཕར་ཐིམ་ནས་མིག་གིས་མི་གསལ་བ། མེད་ན་ཚོ་འདི་མཚམས་གཅིག་ལ་ངོ་ཤེས་པ་ནི་མཚམས་གཅིག་ལ་ངོ་མ་ཤེས་པ། འོ་དེ་འདྲ་ཅིག་འདི་མ་ཆགས་འོང་གི་རེད། དེ་ཕྱིར་ལུས་ཀྱི་འབྱུང་བ་ལྔ་ཐམས་ཅད་ཀྱི་དེ་མར་ཉམས་ནས། དེ་ལས་ཕར་ད་སོ་སོ་འདྲ་ཅིག་བྱས་ནས་དེ་ཤི་འགྲོ་གི་ཡོད་རེད་པ། དེ་ཕ་ལས་ཐོབ་པའི་ཐིག་ལེ་དཀར་པོ་ཧཾ་ཡིག་གི་རྣམ་པ་སྤྱི་བོ་ནས་ཡོད། ཐིག་ལེ་ཐམས་ཅད་དྭངས་མ་འདྲ་ཅིག་ཡོད་རེད། སྟོབས་ཉམས་ནས་སྙིང་ག་ནས་མར་རྩ་དབུ་མ་སྲོག་རྩ་ནས་མར་རྒྱུག་གི་རེད། དེའི་སྐབས་སུ་སྣང་བ་ལས། ཉི་མ་ཤུགས་ཆེན་པོ་ཉི་མ་མང་པོ་ཅིག་དུས་ཀྱི་ཤར་འོང་བ་འདྲ་ཅིག་དམར་ཐོང་ངེ་འདྲ་ཅིག་སེམས་ཀྱི་རྟོག་པ་ལས་དེ་འདྲ་ཅིག་ཤར་གི་རེད། དེ་བཞིན་དུ་ལྟེ་འོག་ནས་མ་ལས་ཐོབ་པའི་ཁྲག་ཐམས་ཅད་དྭངས་མ་ཡི་གེ་ཨ་ཐུང་གི་རྣམ་པ་འདི་དེ་འདྲ་ཡོད་རེད། དེ་ནས་དེ་རྩ་ཐིག་ལེ་དེ་འཆོར་ནས་སྙིང་ག་ནས་ཡར་ལྡང་གི་རེད། དེའི་སྐབས་སུ་སྣང་བ་ལས་ཟླ་བ་མང་པོ་ཅིག་ཤར་བ་རེད། དཀར་ལམ་འདྲ་ཅིག་སྣང་བ་ལས་ཡོང་གི་ཡོད་རེད། དེ་ཉིད་སྙིང་ག་ནས་ལྡང་བའི་གནས་སྐབས་སུ་དེའི་བར་རྣམ་ཤེས་དེ་དེ་ནས་ཚུར་འགྲོ་དུས་ནག་ཐོམ་འདྲ་ཅིག་དེ་འགྲོ་གི་རེད། དེ་རྣམས་ཀྱི་སྐབས་སུ་ཞེ་སྡང་གི་རྟོག་པ། ཡིད་ཀྱི་འདོད་ཆགས་ཀྱི་རྟོག་པ་ལ་སོགས་པ་ཐམས་ཅད་ཀྱི། གཏི་མུག་གི་རྟོག་པ་བདུན་ལ་སོགས་པ་འདིའི་སྐབས་སུ་སོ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 ་འགག་འགྲོ་གི་ཡོད་རེད། དེ་ནས་རྣམ་ཤེས་དེ་ནག་ཐོམ་ནས་འགྲོ་ནས་འབྱར་ལ་ཅི་བསམ་མེད་པ་འདྲ་པོ་ཅིག་གིས་འགྲོ་གི་ཡོད་རེད། འཆི་ཁ་བདུན་ཁ་ཅིག་བར་དོ་དེ་ཐོག་མར། འཆི་ནད་ཐེབས་ནས་ད་ལྟ་དེ་གཉིས་བར་དུ་བར་དུ་དེ་ལ་འཆི་ཁ་བདུན་ཁ་ཅིག་བར་དོ་ཟེར་རེད། དེ་ནས་ཆོས་ཡང་དག་པ་ཉམས་སུ་ལེན་མི་གང་ཟག་ཐམས་ཅད་དེའི་ནང་ནས་ཚེ་འདི་ལས་ཡར་གྲོལ་ཐུབ་པ་ཅིག་གང་ཟག་དེ། ཕྱི་དབུགས་ནང་དབུགས་མ་ཆད་པའི་སྔོན་ནས། མི་ཚེ་གཅིག་ལ་ཉམས་སུ་ལེན་དགོས་པའི་གང་ཟག་དེ་དེའི་སྒང་ནས་ཡར་གྲོལ་འགྲོ་གི་རེད། དེ་ལ་བར་དོ་ཡོད་མ་རེད། ཆོས་ཉིད་ཀྱི་འོད་གསལ་ཚེ་འདི་ལ་བླ་མས་ངོ་སྤྲོད་རང་གི་ངོ་ཤེས། མི་ཚེ་གཅིག་ལ་ཉམས་སུ་ལེན་ཚར་དུས་དེའི་སྐབས་སུ་དེ་ནི་ཁོ་རང་དབྱིངས་དང་རིག་པ་གཉིས་མ་བུ་འདྲེས་ནས་དེ་ཡར་གྲོལ་འགྲོ་ཡ་རེད། དེ་ནི་གང་ཟག་དེ་ཧ་ཅང་གི་རྟོགས་པ་མཐོན་པོ་དུ་གྲུབ་རེད། ད་དེ་འོག་ཐམས་ཅད་ཀྱིས་ད་ལྟ་སྦྱར་ཏེ་གསུངས་པ་དང་བཅས་ཏེ། རང་ཉིད་ཀྱི་གཞི་ཡེ་ཤེས་ཀྱི་སྒང་ནས་ཐམས་ཅད་འདུས་ཡོད་རེད། དེ་དུས་ཚེ་འདི་ལ་ཁྲེགས་ཆོད་ཉམས་ལེན་ཡང་དག་པ་བྱེད་དགོས་པ་དེ་གཞི་ཡེ་ཤེས་དེ་མ་བུ་ངོ་འཕྲོད་ནས་དེ་ནས་གྲོལ་འགྲོ་གི་རེད། དེ་ནས་ངོ་མ་ཤེས་ན་དེ་ནས་ཡང་མར་འཁྲུལ་གྱི་ཡོད་རེད། དེའི་སྐབས་སུ་ཚེ་འདི་ལ་གཙོ་བོ་ཁྲེགས་ཆོད་བྱས། དེའི་སྒང་ནས་ཐོད་རྒལ་ཉམས་སུ་ལེན་པའི་གང་ཟག་ཐམས་ཅད་དེ་ནས་ཐོད་རྒལ་གྱི་ཉམས་སྣང་ཐམས་ཅད་ཡོང་གི་རེད། དེའི་སྐབས་སུ་རིགས་ལྔ་རྒྱལ་བ་རིགས་ལྔ་སངས་རྒྱས་རེ་རེ་བཞིན་དུ་དེ་ནས་དེའི་ནུས་པ་དེ་ཡོང་གི་ཡོད་རེད། ཐོག་མར་འོད་མཐིང་ག་ཁ་དོག་ལྔ་གསུམ་གྱི་བདག་ཉིད་ཅན་དེ་འདྲས་ཀྱི་མིག་སྔར་འཆར་གྱི་རེད། རྣམ་པར་སྣང་མཛད་ཀྱི་བྱིན་རླབས་འདྲ་པོ་རེད། དེ་རྣམས་ཐམས་ཅད་ངོ་ཤེས་ནས་རང་གི་ཡི་དམ་ལྷ་ཡིན་པ་དང་ཐམས་ཅད་ངོ་ཤེས་ནས་དེ་ནས་གྲོལ་འགྲོ་གི་རེད། དེ་ནས་དེའི་འོག་ལ་འོད་དཀར་པོ་ལ་རྡོ་རྗེ་སེམས་དཔའ་ཐུགས་ཀྱི་འོད་ཟེར་དཀར་པོ་ལ་ཐིག་ལེ་ལྔ་གསུམ་གྱི་འོ་དེ་འདྲའི་ཤར་གྱི་རེད། དེ་དང་འོད་དང་འོད་ཟེར་དཔག་ཏུ་མེད་པ་འཕྲོ་འདུ་དེ་འདྲའི་ཤར་གྱི་རེད། དེ་དེའི་ངོ་ཤེས་ནས་དེའི་ངང་ནས་གནས་ཐུབ་ན་གྲོལ་གྱི་ཡོད་རེད། དེའི་རྗེས་སུ་དེ་ནི་རིན་ཆེན་འབྱུང་ལྡན་འོད་སེར་པོ། འོད་ཟེར་བཀྲག་མདངས་བསམ་གྱིས་མི་ཁྱབ་པ་ལྡན་པ་དེ་འོ་ཐིག་ལེ་ལྔ་གསུམ་ཡོད་པ་འོ་དེ་འདྲའི་ཤར་གྱི་རེད། དེའི་རྗེས་སུ་འོད་ཟེར་དམར་པོ། འོད་དང་འོད་ཟེར་འཕྲོ་བ། ཚོམ་བུ་ཐིག་ལེ་ལྔ་གསུམ་ཡོད་པ། སྣང་བ་དེ་འོད་དཔག་མེད་ཅིང་། དེའི་ཐུགས་ཀྱི་བྱིན་རླབས་ཤར་གྱི་རེད། དེའི་རྗེས་སུ་དོན་ཡོད་གྲུབ་པ་འོད་ཟེར་ལྗང་གུ་ཅིག་ཚོམ་བུ་ལྔ་གསུམ་ཅན་དེ་ཡང་དེ་འདྲ་ཤར་གྱི་རེད། འོད་དང་འོད་ཟེར་འཕྲོ་འདུ། དེའི་རྗེས་སུ་རྒྱལ་བ་རིགས་ལྔ་ལྷན་དུ་ཁ་དོག་སྣ་ལྔ་ཅིག་དེ་འདྲ་ཅིག་ཤར་གྱི་རེད། ཡིན་ནའང་རང་རང་སོ་སོ་ཆོས་ཉམས་སུ་ལེན་པའི་གང་ཟག་དེ་ལ་ཡུན་རིང་པོ་ཤར་གྱི་རེད་ལ། དེའི་སྐབས་སུ་རང་རང་སོ་སོ་ག་དུས་ཡིན་ན་དེ་གྲོལ་ཐུབ་ཀྱི་རེད། དེ་ཆོས་ཀྱི་ མི་ཤེས་པའི་ཉམས་ལེན་མེད་མི་ཐམས་ཅད་སྐད་ཅིག་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་རེད། དེ་རང་རང་སོ་སོ་སེམས་ཅན་ཐམས་ཅད་གཅིག་ལ་ཡང་ཡོད་རེད་མ་གཏོགས་མཐའ་གཅིག་ཏུ་ཆོས་སྒྲུབ་མཁན་ཁོ་ན་ལས་མ་རེད་ཟེར། དེ་ཡིན་ནའང་དེའི་རིང་ཐུང་གི་གྲོལ་མི་གྲོལ་དེ་དེ་གས་དེ་འགྲོ་གི་རེད། སྐད་ཅིག་སྐད་ཅིག་ཤར་ཙམ་ཤར་ཙམ་ཞིག་འགྲོ་འགྲོ་དུས་དེ་སེམས་ལས་དེ་ཡོང་གི་མ་རེད་བ། དེ་རང་ཐམས་ཅད་ཀྱི་མི་འདྲ་ཅིག་ཤི་ཚར་ཡི་དོན་དང་པོ་ཚུན་ཆད་ལ་དེ་ན་ཡོང་གི་ཡོད་རེད། དེ་ནས་བཤད་དུས་ད་ཤེས་ཡོན་འདྲ་ཅིག་བཤད་རྒྱུ་དེ་མ་གཏོགས་ལས་དེ་གང་ཟག་རྣམ་པ་སྣ་ཚོགས་ལ་ཆ་ལུགས་རྣམ་པ་སྣ་ཚོགས་མང་པོ་ཡོད་རེད། ཡིན་ན་ཡང་ཤེས་ཡོན་འདྲ་དེ་དེ་ནས་བདུན་གསུམ་ཚུན་ཆད་ལས་ཞི་བའི་ལྷ་ཚོགས་ཐམས་ཅད་ཀྱིས་ཐམས་ཅད་ཡང་འདྲེན་པའི་ཆེད་དུ་དེ་ན་ཐམས་ཅད་རེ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 ་ཁ་ཅིག་ཤར་གྱི་ཡོད་རེད། དེ་ནས་བདུན་བཞི་པ་ལྔ་པ་དྲུག་པ་འོ་དེ་ནང་ལས་ཁྲོ་བོའི་ལྷ་ཚོགས་ཐམས་ཅད་ཀྱིས་དེ་ནས་བར་དོ་ལ་བསུ་བ་བྱོན་གྱི་རེད། ཡང་ན་དེའི་སྐབས་སུ་ཡར་གྲོལ་ཡ་ལས་དཔེ་དཀའ་ངལ་ཡོད་རེད། ཁྲོ་བོའི་ལྷ་ཚོགས་ཐམས་ཅད་མཇལ་ཡོང་དུས་གཤིན་རྗེའི་ལས་མཁན་འདྲ་ཤ་སྟག་རེད་མ་གཏོགས་ཡི་དམ་ལྷ་འདྲ་ཅིག་ཕལ་ཆེར་གྱིས་གསབ་ཐུབ་ཀྱི་ཡོད་མ་རེད། དཔེར་ན། རྐུན་མ་ཇག་པ་ལ་སོགས་པ་དེ་འདྲ་ཇག་ཚོགས་ངན་པ་ཅིག་གི་ནང་ནས་ཚུད་འགྲོ་དུས་རང་སྲུང་སྐྱོབ་བྱེད་མི་ཐམས་ཅད་ཀྱི་འོ་དཔའ་བོ་མང་པོ་ཡོང་ནས་དེ་ནས་རྒྱབ་རྒྱབ་སོ་སོ་ཅིག་གིས་ནི་ཐམས་ཅད་འགྲོ་གི་རེད་པ་ཟེར། དཔེ་དེའི་སྣང་བ་འདྲ་ཅིག་ཡི་དམ་གྱི་ལྷ་ཚོགས་གསུང་སྒྲ་ཐམས་ཅད་ཡོང་། དེ་ནས་སོ་སོའི་རྒྱབ་སྐྱོར་ཟེར་འདུག་པ་དེ་འདྲའི་གི་སྒྲ་མང་པོ་ཅིག་རྣ་ཆུང་ཐོས་ལས་གྲོལ་ཡ་དེ་དཔེ་དཀའ་ངལ་ཡོད་རེད། རང་སྣང་གི་ཡི་དམ་གྱི་ལྷ་ཡིན་པ་ངོ་ཤེས་པ་ཙམ་གྱིས་དེ་གྲོལ་དང་ལས་སླ་མོ་ཡོད་རེད། ཡིན་ན་གྲོལ་ཡ་དེ་དཀའ་ལས་ཁག་པོ་རེད། དེ་རང་ཐམས་ཅད་ཚེ་འདི་ལས་ཆོས་ཡང་དག་པར་སྒྲུབ་ཉམས་སུ་ལེན་འདོད་པའི་གང་ཟག་ཐམས་ཅད་བདེ་མོ་ཡོད་རེད། དང་པོ་ནས་གོམས་འདྲིས་ཀྱི་ཡོད་ས་དེ་གོམས་འདྲིས་དེའི་ནུས་པ་དེ་ཡོད་རེད། གོམས་འདྲིས་མེད་མཁན་གྱི་ལས་དེ་དེ་ན་ཕན་ཐོགས་ཡང་ག་ཡོད་མ་རེད། ཡིན་ན་སེམས་ཅན་ཐམས་ཅད་རང་སོ་ལས་སྣང་གི་ཡང་དེ་ཐམས་ཅད་ཀྱི་ལ་ཡོང་གི་རེད། ད་ལྟ་ང་ཚོའི་ལུས་འདི་ལ་ཞི་ཁྲོ་དམ་པ་རིགས་ཀྱི་ལྷ་ཚོགས་ཐམས་ཅད་གཟུགས་པོ་འདི་ལ་ཚང་ཡོད་གསུང་གི་ཡོད་རེད་པ། བྱས་དུས་ལུས་ཀྱི་རྣམ་འབྱུང་བ་ཐམས་ཅད་སྡུད་འོང་དུས་དེ་རྣམས་ཐམས་ཅད་ཕྲ་ཚོགས་ཕྲ་ཚོགས་ཕྲ་ཚོགས་ཐམས་ཅད་ཀྱི་ཤར་གྱི་ཡོད་རེད། ཡིན་ན། དེ་རིང་ང་ཆུ་ཚོད་3་པ་འདྲ་ཅིག་ང་ཤི་སོང་ན། བར་དོའི་སྐབས་ཀྱི་སྣང་བ་ཆ་ཚང་ཅིག་ཡོང་གི་རེད་པ། བྱས་དུས་མི་ཤི་ནས་ཞག་པོ་བདུན་རེ། དེ་རིང་གཟའ་ཉི་མ་ཆུ་ཚོད་3་པ་ལ་ཤི་ཡོད་ན་གཞུག་མ་གཟའ་ཉི་མ་ཆུ་ཚོད་3་པ་ལ་ཡང་སྡུག་བསྔལ་ཆ་ཚང་ཅིག་ཡོང་དགོས་ཀྱི་རེད། དེ་ལྟར་ཞག་པོ་49་ཞེས་པ་བདུན་སོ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 ་ལས་ཞག་པོ་བདུན་རེ་ཚང་ནས་ཆ་ཚང་རེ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 ་མྱོང་གི་རེད། ཤེས་དབང་འདྲ་དེ་ང་ཚོ་བོད་པ་གི་ཞག་པོ་49་གསུངས་ཟེར་ལས་དེའི་ཚེ་ནི་ཆོས་འདྲ་རྩ་བ་འདྲ་ཞེས་དམིགས་བསལ་འདོན་རེ་འགས་ནི་དམིགས་བསལ་འདྲ་འདོན་འདོད་རྩ་རེ་དེ་རེད། དེའི་སྐབས་དེ་ནང་ལས་ཆོས་འདོན་བཞག་པ་དེ་རུ་ཤི་བོ་དེ་གཉིས་ཕར་འབྲེལ་བ་འདྲ་བྱུང་ན་དེ་ནུས་པ་ཐོན་ཏེ་དེ་ཕན་ཐོགས་ཀྱི་ཡོད་རེད། ཆོས་ཉམས་ལེན་མི་བྱེད་མཁན་དེ་རང་ཐོན་ཏེ་ད་ལྟ་རྣམ་ཤེས་རྒྱར་འགྲོ་ནས་བཟུང་སྟེ་དེ་ནས་འདིའི་སྐྲག་སྣང་བ་གི་འཁྲུལ་འགྲོ་ཡི་དུས་སྐབས་དེ་ཚིག་གི་ཡོད་རེད། རྣམ་ཤེས་རྒྱར་འགྲོ་གི་ཡོད། དེ་ནས་རྣམ་ཤེས་ཚུར་སེམས་དེ་ཚུར་ཁུར་འོང་དུས་ཤེས་དང་མ་ཤེས་ངོ་མ་ཤེས་མ་ཤེས་པ་ཅིག་འདྲ་པོ་དེ་གས་ནས་དེ་ནས་ད་བར་དུ་འདི་སྡུག་བསྔལ་ཐམས་ཅད་ཡོང་གི་ཡོད་རེད། དཀར་ལམ་དམར་ལམ་ནག་ལམ་ཐམས་ཅད་ཁྱེར་དེ་ནས་རྣམ་ཤེས་རྒྱར་འགྲོ་གི་ཡོད་པ། རྒྱར་ཚུར་ཚུར་སོང་བ་དང་དེ་ཤེས་ཡོང་མེད་ན་ཐམས་ཅད་ཤེས་ཡོད་པ་རང་གིས་རང་ངོ་མི་ཤེས་ནས་འོ་དེ་ནས་མ་དེ་ནས་བར་དུ་སྡུག་བསྔལ་ཐམས་ཅད་རིམ་པ་བཞིན་དུ་དེ་མྱོང་གི་རེད། དེ་ནས་ག་རེ་ཟེར་གི་རེད། རང་རང་སོ་སོ་ནང་ནས་ཚུར་ཡོང་རང་གི་ཕྱིར་ནང་ཡོང་དུས་མི་སུ་གིས་ཁ་ཡ་མི་བྱེད་པ་དེ་འདྲ་ཅིག་གིས་ནི་ཁོ་སྡུག་བསྔལ་ཁོང་ཁྲོ་ཟ་གི་རེད། ཤི་སོང་ཟེར་ནས་ཐམས་ཅད་སྡུག་བསྔལ་མྱ་ངན་བྱེད་འདུག་པ་མཐོང་གི་རེད། ང་ཤི་མེད་ཟེར་རྒྱུན་ནས་ཡོང་གི་རེད། དེ་སུས་མཐོང་གི་མ་རེད། དེ་ནས་བར་རུ་བར་རུ་ལས་དེ་སྡུག་བསྔལ་ཐམས་ཅད་རིམ་པ་བཞིན་དུ་ཤར་གི་རེད། ས་ཁམས་ཉམས་པ་ལ་བརྟེན་ནས་རི་དང་ས་མང་པོ་ཅིག་གནས་ཡོང་བའི་སྣང་བ་འདྲ་དེ་འདྲའི་མང་པོ་ཤར་གི་རེད། ཆུ་ཁམས་འཁྲུགས་པ་ཉམས་པ་ལ་བརྟེན་ནས་ཆུ་གིས་ཁྱེར་བ་དང་ཆུ་གིས་བཤར་བ་དང་ཆར་དྲག་དྲག་པོ་བརྒྱབ་པ་ལ་སོགས་པ་དེ་འདྲའི་སྣང་བ་ཤར་གི་རེད། མེ་ཁམས་ཉམས་པ་ལ་བརྟེན་ནས་ཡུལ་ཐམས་ཅད་མེ་འབར་སོང་བ་དང་རང་མེ་གིས་ཚིག་སོང་བ་དེ་འདྲའི་གི་སྣང་བ་ཞིག་ཤར་གི་རེད། རླུང་ཁམས་ཉམས་པ་ལ་བརྟེན་ནས་རླུང་གིས་ཕྱོགས་ག་ན་ཡང་ཁུར་བྱེད་དེ་འདྲ་ཞིག་ནི་དབང་མེད་དུ་འགྲོ་འདུག་པ་འོ་དེ་འདྲའི་སྣང་བ་ཤར་གི་རེད། དེ་ནི་ཕྱིའི་འབྱུང་བ་ལྔ་ཐམས་ཅད་དགྲ་འདྲ་བོ་ཅིག་དེ་དུས་མཐོང་གི་ཡོད་རེད། དགྲ་ཐམས་ཅད་ནམ་མཁའ་ནས་འབྲུག་སྒྲ་སྟོང་ཕྲག་མང་པོ་དུས་རྒྱུན་དུ་ཤར་གི་བ་རྣ་བ་ཐམས་ཅད་འགས་འགྲོ་བ་འདྲ་ཅིག་དེ་འདྲའི་སྒྲ་དྲག་པོ་བསམ་གྱིས་མི་ཁྱབ་པ་རྣ་ཆུང་དུ་ཚུད་ཀྱི་རེད། དེ་ནས་ རིམ་པ་བཞིན་དུ་ད་ང་ཤི་ཚར་ཡིན་ས་རེད་སོང་སྟེ་རང་སོ་སོ་བསམ་བློ་འདྲ་ཅིག་འཁོར་གི་རེད། དེ་ནས་སླར་ཡང་འཇིགས་སྐྲག་དེ་ཆེ་རུ་འགྲོ་གི་རེད། འདིའི་སྐབས་དེ་ན། དེ་ནས་ཞག་བདུན་ཕྲག་གསུམ་གྱི་རྗེས་ནས་བདུན་ཕྲག་གསུམ་གྱི་བར་ལ་ད་ལྟའི་གཟུགས་པོ་འདི་ནང་བཞིན་གྱི་རང་གི་གཟུགས་པོ་རང་གིས་སྣང་གི་ཡོད་རེད། ང་ཚོས་མཐོང་གི་མ་རེད། ཁོ་རང་སྣང་བ་ལ་དེ་ཡོད་རེད། དེ་ཕན་ཆོད་ལས་དེ་ནི་ད་ཕྱི་མ་དེ་ནི་ལུས་རྟེན་ག་ནས་རེད་ན་དེའི་སྣང་བ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཡོང་གི་རེད། དེ་ནས་འགྲོ་བ་རིགས་དྲུག་གི་འོད་ཟེར་ཁ་དོག་སྣ་དྲུག་ཤར་གི་རེད། དཀར་པོ། ལྗང་ཁུ། དམར་པོ། དུད་ཁ། འོ། དེ་འདྲ་ཞིག་ཁ་དོག་སྣ་དྲུག་དེ་ཤར་གི་ཡོད་རེད། འོད་ཟེར་མེད་པ་ཅིག་ལ་དེ་འདྲ་ཤར་གི་རེད། ཡིན་ན་དེ་རང་ཐམས་ཅད་ཀྱི་རིགས་ལྔའི་འོད་ཟེར་དེ་ཤིན་ཏུ་ནས་ཀྱི་བཀྲག་མདངས་དང་ལྡན་པ་ཁ་དོག་སྣ་ལྔ་ཤར་འོང་དུས་དེ་ལས་སྐྲག་ཞིང་། རིགས་དྲུག་གི་འོད་ཁ་དོག་དེ་ནང་བཀྲག་མདངས་མེད་པ་ཅིག་ཡིན་དུས་དེ་ལས་དགའ་ཡི་རྣམ་པ་འདྲ་ཞིག་ཤར་གི་རེད།